གཏམ་རྒྱུད་ལ་ཐིམ་པའི་མི་ལོ་13། མི་རབས་གསུམ་གྱི་རྔུལ་ཆུའི་ཐིགས་པ། ཁ་བ་གངས་རི་ལྗོངས་ཀྱི་ལྟ་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་སྐད་ཡིག་ཞབས་ཀྱི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་ནི་སྤྱི་ལོ་2019ལོའི་ཟླ་12པའི་ཚེས་31སྟེ། ཡང་ན་ལོ་འདིར་རྫོགས་ཚིག་བཀོད་པའི་ཆེས་མཇུག་མཐའི་ཉི་མ་རེད། དེ་རིང་གི་འདི་ལྟ་བུའི་དམིགས་བསལ་གྱི་དུས་ཚོད་ཅིག་གི་ནང་ང་ཚོ་ཡང་བསྐྱར་དམིགས་བསལ་གྱིས་མཇལ་བྱུང་། འདི་ལྟར་བཤད་དགོས་རྒྱུ་མཚན་ཡིན་ན། ད་དེ་རིང་ནི་2019ལོ་གི་ཆེས་མཇུག་མཐའི་ཉི་མ་ཡིན་པས་མི་ཚད། སྐད་ཡིག་ཞབས་ཀྱི་ལེ་ཚན་གྱི་ཡང་ཆེས་མཇུག་མཐའི་ལེ་ཚན་ཡིན། སྐད་ཡིག་ཞབས་ཀྱི་ལེ་ཚན་ནི་2007ལོ་ནས་བཟུང་འགོ་བཙུགས་ཏེ་ད་རག་བར་དུ་མི་ལོ་13འགོར་བ་དང་། ད་འདིའི་རིང་ང་སྐད་ཡིག་ཞབས་ཀྱི་ལེ་ཚན་གྱིས་བོད་ཀྱི་རོལ་དབྱངས་དང་ཞབས་བྲོ། གཞས་གར་དང་གློག་བརྙན། དེ་ནས་ལུས་རྩལ་དང་རྩོམ་རིག་ལ་སོགས་པ་གཙོ་བོའི་བསྡད་བཏང་ངས་བོད་ཀྱི་སྒྱུ་རྩལ་པ་གང་མང་ཟིག་གདན་ཞུས་ཡིན་ནས། དེ་ནས་རྒྱ་ཆེའི་ལྟ་མཁན་ཡོངས་ལ་སྒྱུ་རྩལ་པ་གང་གི་མི་ཚེའི་གཏམ་རྒྱུད་དང་འགྲོགས་ཏེ། ང་ཚོ་ཚང་མ་གི་ད་ང་སྤྱིར་གི་འཚོ་བའི་བྲོ་བ་འདི་མྱངས་ངས་ད་རག་བར་དུ་ཡོང་ནི་རེད། དེ་ན་གཞུག་ནས་ན་ང་ཚོས་སྐད་ཡིག་ཞབས་ཀྱི་ལེ་ཚན་གི་སྔོན་ཆད་གི་ལེ་ཚན་འགའ་ཕྱིར་དྲན་ཟིག་ཡིན། ས་ལ་ལྷུང་བ་ནས་འཇིག་རྟེན་དཀར་ངོགས་ཀྱི་མི་ཚེའི་བདེ་སྐྱིད་རོལ། དེ་ནི་ཕ་མའི་མུ་ཏིག་ལྟ་བུའི་མིག་ཟུང་ཞིག་གནང་ཡོད་པའི་ཕྱིར། ཕུགས་བསམ་དཀར་ལ་ཕྱོགས་པའི་གོམ་པ་ཡིས། མིག་ཟུང་ལ་ཉི་མའི་འོད་སྣང་སྒྲིབ་ཀྱང་། རང་སེམས་ལ་ཉི་མའི་དཀྱིལ་འཁོར་འཛིན། ས་སྒང་གི་ལྟེབ་བརྩེགས་མང་བའི་ཁྲོད་ན། གླག་ཕྲུག་ཅིག་གིས་ལྡིང་སྐོར་བརྒྱབ། ནམ་འཕང་བསྟད་ནས་སྤྲིན་གྱི་བང་རིམ་གཏོར། ངར་ཤུགས་ཀྱིས་སྤོབས། ཁོང་ནི་མཚོ་སྔོན་ཞིང་ཆེན་རིག་གནས་སྒྱུ་རྩལ་སློབ་གྲྭའི་དགེ་རྒན་ཆེན་མོ། བོད་ཀྱི་ཞབས་བྲོ་དར་སྤེལ་གཏོང་མཁན་དགེ་རྒན་ཚེ་རིང་རེད། ང་ཚོས་དེ་རིང་ཁ་བའི་ཞབས་རྗེས་ཟེར་གོ་ནོ་ལེ་ཚན་འདིའི་ནང་དུ། སེམས་ཁོང་གི་ཉི་མ་ཟེར་ནས་ཚན་པ་ཟིག་གོ་སྒྲིག་ཡིས། ཁོ་ང་ཚོའི་འཁྲབ་གྲོགས་ཁང་གི་ནང་དུ་གདན་འདྲེན་བྱས་ནས། ལྟ་མཁན་ཚོ་དང་ལྷན་དུ་མཇལ་འཛོམས་ཐེངས་གཅིག་བྱུང་བའི་གོ་སྐབས་བསྐྲུན་རྒྱུ་ཡིན། བྱུང་དེ་རིང་ཅིག་ལེན་གི་ཡོང་འདོད་ནི་འདྲ་ར། འདིར་འདི་ནས་ཡང་དོན་དག་ཟ་གི་ཟིག་གི་མ་ཁུག་ད། ཨོ་ཆི། ལེན་གི་ཡོང་མ་ཐུབ་ད་ཕོག་ཟིག་ལངས་མི་ཉན། ཨ་ཆ་ཆ་ཆ། དཔེ་མེད། ཁྱེད་ཡིན་གྱི་ན་རང་གི་མི་ཚེ་གང་བའི་བྱ་གཞག་གར་སྟེགས་གི་སྟེང་འབུད་བཏང་ནས་དེ་མོ་རླབས་ཆེན་གི་དགེ་རྒན་ཟིག་རེད། ལྟ་མཁན་རྣམ་པ་ཁིར་གི་ཆི་ཟིག་འོ་གར་སྟེགས་གི་སྟེང་འབུད་བཏང་ནས་དེ་མོ་རླབས་ཆེན་གི་དགེ་རྒན་ཟིག་རེད་ཟེར་ན། ཁིར་གི་དེ་རིང་ནངས་ཀ་མིག་ཟུང་གི་འུ་ཆོ་རྡོག་ལམ་འདི་མི་རིག་གི། ཉི་མའི་འོད་ཟེར་མི་རིག་གི། དེ་ཆི་ཟིག་རེད་ཟེར་ན་ཁིར་གི་ལོ་30་40ཟིག་གི་ཡར་སྔོན་ན། ཁིར་གི་ད་རང་གི་ཆེད་ལས་རང་གི་ཞབས་བྲོ་འདི་དག་འདི་ལྡིང་ངེ་ཁྱེར་ངོས་གར་སྟེགས་གི་སྟེང་ནས་མར་ར་ལྷུང་ངེ་ཁྱེར་སོང་ངེ་ནས་ངོ་གི་ས་ཞིག་རྒྱ་ཡིན་ནས། རྐྱེན་དེ་ནས་བཟུང་ངེ་ད་དགེ་རྒན་ཡིན་གྱི་ན་བདག་གི་བདག་གི་མིག་ཟུང་གི་མི་རིག་ནས་དེ་མོ་ཟིག་གི་ཁྱེར་སོང་ནི། ཁྱོད་ད་སྨན་པ་གི་ར་ཟླ་བ་8། ཉུང་ན་ཟླ་བ་8ར་མང་ན་ལོ་2ཟེར་གོ་གི། ད་གང་ལྟར་ཀྱང་ཁྱོད་ནད་པ་ཟིག་བཏང་ཞོག་གི། ད་ནད་པ་གི་གྱུར་བསྡད་གི་རེད་ལ། ཨ་ཆི་བཏང་ནས་ཟིག་གི་ཚ་ནི། གྱུར་སོང་ནི་གི་བར་སྐབས་དེ་ཁྱོད་ད་དཔེ་འཇོག་རྒྱུ་ན་རང་གི་སེམས་ནས། ཧོང་གི་ལ་ཅིག་ལས་གི་མི་ཐོང་ནོ་བྱ་བ་ཆི་ཟིག་རེད། དཔེ་འཇོག་རྒྱུ་ན་ཁྱོད་གར་སྟེགས་གི་སྟེང་ནས་བྲོ་གར་འཁྲབ་ཐུབ་མི་ཐུབ་འདི་དག་དེ་རེད་ལ། དཔེ་འཇོག་རྒྱུ་ན་རང་གི་རྗེས་ཕྱོགས་གི་འཚོ་བའི་མདུན་ལམ་འདི་དག་འདི་ཕྱོགས་སེམས་ཁུར་ཟིག་ཡོད་གི། སེམས་ཁུར་ལས་ཡོད། ད་ཉིན་ཚོད་ཟིག་ག་ད་གཏོང་བ་མ་ར་བུད་སོང་བ་ཡི་གེ་ལྔ་ཐོག་དྲུག་ཐོག་ནི་མ་ར་ཡོང་གི་ཡི་གང་འགྱོ་རྒྱུ་ཟེར་གི། སྨན་པ་གི་རིག་ནི་ང་ཀོ་ར་ཟིག་གི་ལ་ད་ང་ཅང་གོ་ལ། ཤིན་ཏུ་མ་ར་ཡོང་བ་སྨན་ཁང་གི་སྒོ་ཁ་གི་ལྕང་ར་གི་ཁ་ཚིག་ཁ་ནས་ཅི་ལྟེ་བ་ལ་ཞ་ཡི་ཟིག་ཡོད་གི། ཞ་ཡི་ད་བཤད་ལ་ཧྲང་ཧའེ་སྐད་དྲུག་ཟིག་ག་བཤད་ཤེས་མི་ཤེས་ལ་ཅིག་བཤད་ལ། ཞ་ཡི་དེ་ཚུར་ར་འགོ་ཞིག་གི་དེ་གི་ཁྱོད་སོང་ང་ད་ནང་ནས་ངོ་ལྟ་ཟིག་ཉོས་ཆ་རོགས། ལག་སྒོར་མོ་ཞིག་གི་ཁྲོ་མ་འདི་ཟེར་གི། ཁྲོ་མ་ཁྱོད་ཤི་ནས་ཁྱོ་ག་ཏུ་ས་བཅད་གི་སོང་། ངོ་ལྟ་ཏུ་ཙིག་ཨོ་ཨ་ཅིག་དང་ད་ཡོང་གི་མ་ཤེས་གོ་ལ། ད་ནང་ང་འོང་ནི་རེད། སྨན་ཁང་ནང་རང་ག་འདུག་སོ། འདུག་སོ་འོང་དང་ད་ངོ་ལྟ་ཁ་ནས་གཙང་དང་ད་ཞིག་དང་ཡ། འགུ་གི་དེ། རིམ་པ་ལ་རིམ་པ་རིམ་པ་ལ་ད་ཚར་རྒྱུ་ཟིག་མེད་གི། ང་ནི་བ་ཀོག་སྤང་བཞག་གི་མོ། ད་སྔ་མ་དེ་ན་ད་ནང་འཇོག་འདི་ནས་རྒྱ་བཞག་གི། འདི་ན་ཅིག་འོ་གི། འདི་གི་ཡ་ར་ལང་ཅིག་ད་དྲི་ནས་ད་རང་གི་རང་ག་མི་ཤེས། ད་ངོ་བ་ཀི་ཞིག་གི་ཁ་ཏ་བ་ཀོ་ཀོ། ཅིག་གི་ཤོ་ཤོ་ནས་ཟིག་གི་དྲང་མོ་མི་བཤད་ལ། ཁུ་ཚུར་འདི་གི་བཅོས་བཏང་ན་ནང་བཞག་བཏང་ན་ཁུ་ཚུར་གི་མགོ་རིག་མི་རིག་དུ་མོ་ཟིག་གི་ད་གི་མོ། འདི་ནས་ཁུར་བཏང་བ་ཀོ་སོང་། ད་ངོ་རང་ནི་ར། བ་ཀི་ཞིག་གི་ད་ཉི་ཟིག་ག་མི་རིག་གི་ཟིན་ན་རང་གི་རང་ག་ལྕགས་གི་ཞིག་གཏོང་གི་ཟིན་ན་མ། དང་མ་ཟིག་གི་དུ་མོ་ཟིག་གི་སེམས་ཟིག་ག་ན་འོ་ཅི། ད་སྐབས་དེ་ཁྱོད་རང་གི་གི་སེམས་མ་སྡུག་བསྔལ་ལ་ཅིག་ཅིག་ད་བཟོད་གླགས་མེད་ནོ་སྡུག་བསྔལ་ཆི་ཟིག་བྱུང་། ད་ཁྱོད་གི་རང་གི་སེམས་མ་ ད་ཁྱོད་འཚོ་བ་ཡ་སྒྱུ་རྩལ་ཡ་ཞབས་བྲོ་ཡ་གཟུགས་གི་ཁྱིམ་ཚང་ཡ་བཟའ་ཚང་བ་གི་སྐྱེ་སེམས་མ་མང་། ལྟ་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་མཚོ་སྔོན་བོད་སྐད་བརྙན་འཕྲིན་ཁང་ཁ་བའི་ཞབས་ཀྱི་ལེ་ཚན་གྱི་འགོ་འཛིན་པ་ལྕགས་ཞིམ་རྒྱལ་ཡིན། དེ་རིང་གི་འུ་ཆོའི་ལེ་ཚན་འདིའི་བརྗོད་བྱ་ཡིན་ན། དུས་རབས་མི་ཤེས་ལོ་རབས་མི་ཤེས་ནི་སྒོས་སུ་བྱེད་པོ་སུ་ཡིན་མི་ཤེས་པའི་ཨ་ཅག་གི་མེས་པོ་དབྱངས་རྟ་རྩོམ་པ་པོ་ཞིག་གིས་གནའ་དང་པོ་ཞིག་ནས་བཟུང་ང་ཚོའི་ཁ་བའི་ཡུལ་གྱི་དམངས་ཁྲོད་འདི་ལ་ཞབས་རྗེས་ཟབ་མོ་ཟིག་བཞག་གོ་ནོ་ཆི་ཟིག་རེད། བོད་སྐད་དྲུག་འགྱུར་ལས་སྙན་པ་སྒྲོག་བཞིན་པའི་རྒྱང་འབུད་བྱེད་གོ་ནོ་འདི་རེད། དེ་རིང་ནངས་ཀ་རྒྱང་འབུད་ཀྱི་དབྱངས་རྟ་འདི་ཁིར་གི་ཉམས་རྒུད་དུ་འགྲོ་བཞིན་ཡོད་ན་ཡང་། འུ་ཆོ་དམངས་ཁྲོད་ན་འདི་ལག་བསྟར་བྱེད་པའི་མི་སྣ་འགའ་རེ་ཡོད་གི། དཔེ་འཇོག་རྒྱུ་ན་རྩེ་ཁོག་རྫོང་རིག་གནས་ཁང་གི་སྐུ་ཞབས་བ་ཇོ་མཚོན་རྒྱུ་ན། དུས་ནམ་གྱི་ཚེ་ན་ཡང་ཁིར་གི་དབྱར་གྱི་མེ་ཏོག་བཞད་ཅིང་རྫ་ཁའི་ཁ་བྱུག་གྲགས་པའི་དུས་དང་བསྡེབས་ནས། འུ་ཆོ་རང་བྱུང་ཁམས་ཀྱི་མཛེས་སྡུག་འདི་སྙན་པའི་འགྱུར་ཁུག་གི་ལམ་ནས་དབྱངས་རྟ་སྣ་ཚོགས་གཏོང་གི་ཡོད་གི། སྐུ་ཞབས་བ་ཇོ་ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། ཡ་ཡ་ཡ། ཡ་བདེ་མོ། པའི་ས་གཞི་འདི་བོད་སྐད་དྲུག་འགྱུར་གྱི་ལམ་ནས་ད་ཅི་རྒྱང་འབུད་ཟེར་གོ་ནི་རྒྱང་འབུད་ཀྱི་ནང་ནས་ནང་གསེས་ཟིག་ད་ཅི་གང་འབུད་ཀྱི་ནི་ན་ཁྱོད་རང་གིས་འབུད་ཐུབ་ནི་ཟིག་ཁ་བའི་ཞབས་རྗེས་ཀྱི་ལེ་ཚན་ཁྲོད་ན། གླེང་མི་ཚར་བའི་སྒྱུ་རྩལ་གྱི་གཏམ་རྒྱུད་མང་བོ་ཡོད་ལ། མི་ཚེའི་སྐྱིད་སྡུག་གི་ལོ་ཟླའི་བརྒྱུད་རིམ་ཆེད་ཀྱིས་ཀྱང་བརྗོད་ཆོག་ཁ་བའི་ཞབས་རྗེས་ཀྱི་ལེ་ཚན་རེ་རེ། དུས་རབས་ཀྱི་མྱི་སྣ་རེ་རེའི་ཟིན་བྲིས་ཡིན། བཀའ་དྲིན་ཆེ། ཨ་ཁྱོད་དེ་དགོང་ཁྱོད་ཁ་བའི་ཞབས་རྗེས་ལེ་ཚན་ནང་དུ་ཞུགས་ནོ་ངོ་མ་ཅན་གི་བཀའ་དྲིན་ཆེ། དེ་གི་རིན་ཆེ། ད་ཁྱོད་བྱ་བ་ར་ཧོང་གི་བྲེལ་བ་ཆེ་གི། དེ་ཡིན་ན་དེ་དགོང་གི་ཁྱོད་ད་འཁྲབ་སྒྲོག་ཁང་གི་ནང་ནས་ངས་ཁྱོད་དགེ་རྒན་གསང་བདག་ཟེར་ར་འབོད། ཨོ་དེ་གི་ཡིན་ནི་དགེ་རྒན་ཟིག་ཡིན་ནི་མ་རེད། ད་དབྱངས་རྩོམ་གི་ཆེད་ལས་ཟིག་གོ་ནི་རེད། ད་བྱ་བ་འདི་ཞུགས་གི་ད་ལོ་ངོ་ཕལ་ཆེར་20་ཆ་ཙིག་འགོར་སོང་། རེད་རེད། ལོ་ངོ་20་ཆ་ཙིག་འགོར་སོང་ཟིག་ཡིན། ད་འདི་གི་ཕྱིར་ར་འདི་གི་འདང་ཟིག་བརྒྱབ་ན་རང་གི་བྱ་བ་འདི་དག་འདི་མགོ་རྔ་མ་འདང་ཟིག་བརྒྱབ་ན་ངོ་མ་མྱི་ཚེ་གི་ནང་ནས་ར་མྱི་ཚེ་གི་འདྲ་འདྲ་ད་བྱ་བ་འདི་ལས་ལས་འདི་གི་བུད་ཡོང་ཟིག་རེད། ད་འུ་ཆོ་དབྱངས་རྩོམ་ ཨོ་ཡ་དབྱངས་རྩོམ་འདི་ར་འདི་ལ་ཁ་ནས་འདི་གི་བུད་ཡོང་ཟིག་དེ་དང་ན་འདི་གི་ཞིབ་ཏུ་འདང་རེ་བརྒྱབ་ན། རང་གི་ཆེད་ལས་འདི་ལྷོ་འདི་གི་བྱ་བ་འདི་ཞུགས་གི་ནོ་འདི་ལ་ཁ་ནས་ཟེར་ན་འཆུག་སོང་ཟིག་ནོར་སོང་ཟིག་ཟེར་ན་འདི་མོ་བསམ་པ་ད་ཅང་མེད་ནི་འདྲ་ཟིག་མེད་ནི་འདྲ་ཟིག་ཡོད་ཀྱི་མ་རེད། དེ་ཚིག་ག་ཟེར་ན་ཆུང་བར་ཐ་ཚོ་ནི་རང་ག་འདི་རིག་རྩལ་གི་ཕྱོགས་འདི་ཚིག་ཟིག་དགའ་གི་མོ། རེད་རེད། བྱ་ཡིན་འདི་ཐ་ཚོ་འདི་ཚིག་ཟིག་དགའ་ནོ་ར། ད་དེ་འཕྲོ་ད་བྱ་བ་ནང་ཞུགས་ནོ་གི་སྟེང་ནས་ཟེར་ན་ར། ད་འདི་རང་གི་བྱ་བ་གི་འདི་ལས་འཕྲོ་ནས་ཟིག་ནི་རེད། རེད། ད་ལོ་རེ་ལོ་རེ་ཟེར་གི་ལོ་རེ་རིམ་བཞིན་རིམ་བཞིན་འདི་ཟེར་ན་ད་ཁོའི་ཆེད་ལས་འདི་དག་འདི་ཟེར་ན་རྒྱུས་ལོན་དུ་བཏང་ཅི་སྲིད་ལ་སོང་། ད་ཁྱོད་སོང་གི་དེ་ན་ཁྱོད་རང་གི་ཡང་ཐོག་དང་པོ་ད་ཨ་ཁུ་པད་མ་ཟེར་གོ་ནོ། རྡུང་ལེན་འདི་རྡུང་བའི་ད་ལས་ད་བོད་ཁམས་ཡོངས་ནས་མང་སྣ་ཡོད་ནི་གི་ལོག་གི་གླུ་རྒོད་ཞིག་གཅིག་གོ་ཨ་ཁུ་པད་མ་རེད་མོ། རེད། དེ་ན་དེ་རིང་ཁྱེད་འདི་ནས་ཕྱིར་དྲན་གི་ཚུལ་དུ་ཨ་ཁུ་པད་མ་ཟིག་ལྟ་མཁན་རྣམ་པ་ཅིག་གཏོང་ན། ཡ་ཡ། ད་ལོ་རུ་གོམ་ཚུགས་གི་སྐད་ལ་ར་ཅང་མེད་གི། རེད་རེད། ད་ལོ་30ཅིག་གི་སྔོན་གི་ནས་ཁོང་རིག་གི་འདི་ན་འདི་དུས་སྨན་པའི་འདི་ཟབ་སྦྱོང་གི་དུས་དུས་གི་ཟིག་གི་ནས་འགོ་བརྩམས་མི་འདྲ་གི་དེ་ཁ་རེ་གཉིས་རེ་ཁ་རེ་གཉིས་རེ་འདྲ། ད་ནི་ཁོང་རིག་གི་གཅིག་དེའི་དཔེ་ཆ་གཅིག་དེའི་དཔེ་ཆ་དུ་དུ་ཅང་ལོ་མང་ང་ར་མེད་གི། འདི་བ་ན་ཐབས་ཟིག་ཤེས་ར་བོར་གི་སོ་ཧྲ་རྒྱུ་རེད་གི་ད། རེད་རེད་རེད། ད་ཁོང་རིག་གི་ཕྱག་བྲིས་འདི་དཔེ་ཆ་འདི་ཁ་བྱང་འདི་རྫིག་ཟིག་ན། སྤང་ལྗོངས་མེ་ཏོག་འཁྲིགས་ཀྱི་ལྡིང་ཁང་། ཁོང་རིག་གི་ཕྱག་བྲིས་ད་དཔེ་ཆ་འདི། རེད་རེད་རེད། རེད། དེ་ན་དེ་བོ་ཆེ་ད་ཁ་བའི་ཞབས་ཀྱི་ལེ་ཚན་འདི་བརྒྱུད་ལས། ད་གླུ་བ་སྒྲོལ་མ་སྐྱབས་ཟེར་ན་ཆོག་གོ། གངས་ཅན་པ་ཟེར་ན་ཆོག་གོ། འདི་ཡིན་ན་འུ་ཆོ་ལེ་ཚན་ནང་དུ་གདན་འདྲེན་བྱས། ད་ཁོ་ད་ལྟའི་བར་དུ་བྱ་བའི་འཕེལ་རིམ་གྱི་སྐོར་ནས་ད་སྒྱུ་རྩལ་གྱི་ཕྱོགས་ནས་ཡིན་གྱི་ན་ད་ཁ་བརྡ་རེ་ཡེད་རྒྱུ་ཡིན། དེ་ན་གླུ་བ་སྒྲོལ་མ་སྐྱབས་ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བདེ་མོ་ཡིན། རེད་རེད་རེད། ད་ཐོག་མར་ཡིན་ན་དེ་དགོང་གི་ད་ལེ་ཚན་འདི་བརྒྱུད་ལས་རྒྱ་ཆེ་བའི་ལྟ་མཁན་ཚོ་ད་རང་རྒྱལ་མཚམས་སྦྱོར་ཙམ་མདོར་བསྡུས་ཟིག་ན་ཆི་མོ་རེད། ཡ་ཡ་ཡ། ད་སྤྱིར་གི་བཤད་ལས་སོང་ན། རང་ཉིད་ད་གི་ཁ་བའི་ཞབས་རྗེས་ཟེར་རྒྱུ། ལེ་ཚན་འདི་མོ་ཟིག་གི་སྟེང་གི་རང་གི་མྱི་ཚེ་ཐུང་ཐུང་འདི་ངོ་སྤྲོད་ཡེད་རྒྱུ། ད་ཁ་བའི་ཞབས་རྗེས་ཟེར་རྒྱུ་ལེ་ཚན་ཟིག་གི་ནང་འཇོག་མི་འཇོག་གི་སྟེང་ནས་རང་ཉིད་ལ་དྲི་བ་མང་བོ་བཏང་མྱོང་། དེའི་སྟེང་ནས་རང་ཉིད་ཐེ་ཚོམ་འདྲ་མང་བོ་སྐྱེས་མྱོང་། ཡིན་ན་ར་ད་ཁ་བའི་ཞབས་རྗེས་ལེ་ཚན་གི་ད་གི་རེ་ཞུ་ལྟར་ཟེར་ན་ཆོག་གི། རང་གི་ཐད་ཀ་ཐག་ཉེ་གི་གྲོགས་པོ་གྲོགས་མོ་མང་བོ་གི་སྐུལ་སློང་ལྟར་དུ་ད་ཐེངས་གི་ལེ་ཚན་འདིའི་ནང་ཞུགས་ནི་ཡིན། དེས་ན་འདིའི་མཚམས་འདི་ནས་ད་བརྙན་འཕྲིན་ཁང་གི་ལེ་ཚན་འདིའི་མདོ་འཛིན་པ་ཁྱོད་དང་དེའི་ཡང་གི་ད་གུ་ཕྱི་ཕྱོགས་ན་ཡོད་ནོ་གི་ལས་བཟོ་བ་ཡོངས་ལ་འདི་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུས་ནས། རེད་རེད་རེད་རེད། སྲིད་པའི་གངས་རི་ས་ཆེན་མཁའ་ལ་འཕགས་པའི་གཤོག་པ། སུ་ཡི་སྨོན་ལམ་གང་ལ་ཁྱེར་སོང་། ག་རེ་ལུས་སོང་། སུ་ཡི་ལྷམ་ཆུང་རླུང་གིས་བསད་སོང་། རང་ཡུལ་དྲན་སོང་། ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་ཁ་ཡི་ཞབས་ཀྱི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ཀྱི་ཁ་ཡི་ཞབས་ཀྱི་ལེ་ཚན་ནང་ད་ང་ཚོ་ཚང་མ་བག་ཆགས་ཆེས་ཟབ་པའི་བོད་ཀྱི་གླུ་བ་ཤེར་བསྟན་ལགས་གདན་ཞུས་ཡོད། ལགས་སོ། ཁྱེད་ཚོ་བདེ་མོ་ཡིན་ན། བདེ་མོ། རེད་རེད། ད་ཐེངས་ཁ་སང་དེ་རིང་ཁོང་གི་མེ་ནོ་བར་ནས་ཁ་ཡི་ཞབས་ཀྱི་ལེ་ཚན་ལ་ཞུགས་ནོ་དགའ་བསུ་ཞུ། ཡ་ཡ། རེད་རེད་རེད། ད་ལྟ། གཉན་པོ་གཡུ་རྩེའི་བུ་རྒྱུད་དུ་འབོད་པའི་གླུ་བ་ཤེར་བསྟན་ནི་ཕ་ཡུལ་མགོ་ལོག་གཅིག་སྒྲིལ་ནས་ཡིན་ལ། ཆུང་དུས་སུ་དྲིན་ཆེན་ཕ་མའི་སྐུལ་ལྕག་དང་བག་ཆགས་ཀྱི་དབང་གིས་གླུ་ལེན་ལ་དགའ་ཞིང་མོས། ལོ་12སྟེང་ཆེས་ཐོག་མར་ཨ་མའི་ཤུགས་རྐྱེན་གྱིས་སྒྲ་སྙན་རྡུང་ལེན་ལ་སྦྱངས་ཤིང་། ཁོའི་ཆེས་ཐོག་མའི་རྡུང་ལེན་གྱི་དགེ་རྒན་ཡང་ཨ་མ་ཡིན། ཕོ་ལོ་15ར་སོན་དུས་ཨ་ཕ་ལགས་ཀྱི་སྐུལ་སློང་དང་རེ་བ་ལྟར་དུ། མདོ་ཁམས་ཡུལ་གྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་དང་པོར་ཞུགས་ཤིང་། སྐབས་དེའི་འགྲན་བསྡུར་ལས་ཨང་དང་པོའི་མཚན་སྙན་ཐོབ། དེ་ནས་རིམ་བཞིན་རྡུང་ལེན་གཙོ་བྱས་པའི་གླུ་གཞས་སྒྱུ་རྩལ་གྱི་ལམ་ཁར་རིམ་གྱིས་ཞུགས་ཏེ་ཀུན་གྱི་དགའ་བསུ་ཆེན་པོ་ཐོབ། སློབ་ཆེན་སྐབས་སུ་གླུ་དབྱངས་དང་ཞབས་བྲོར་སྦྱང་བ་བྱས་ཤིང་། མཐར་ཕྱིན་རྗེས་ལས་བགོས་ཀྱི་བྱ་བ་ལོགས་སུ་བསྐྱུར་ཏེ་རང་གི་དགའ་ཕྱོགས་ལྟར་ཏེ། གཟི་རྩ་སྡེ་དགེར་སོང་ནས་གླུ་ལེན་གྱི་ལམ་ཁར་འབད་པ་ལྷུར་ལེན་བྱས། རྗེས་སུ་དགོས་དབང་གིས་ཕྱིར་ཕ་ཡུལ་དུ་ལོག་སྟེ་བྱ་བའི་ལས་རྐང་ལ་ཞུགས་ཤིང་། རིམ་གྱིས་པེ་ཅིན་གྲོང་ཁྱེར་དུ་གླུ་ལེན་དང་རོལ་དབྱངས་ཀྱི་གཞུང་ལུགས་ལ་ལོ་གཉིས་རིང་སྦྱོང་བ་བྱས། ད་ལྟ་ཡུལ་གང་སར་སྐད་གྲགས་ཆོད་པའི་ཁོ་ནི་དགའ་ཕྱོགས་སྣ་མང་འཛོམས་ཤིང་། འཇོན་པའི་གླུ་བ་དང་ལུས་རྩལ་པ་སོགས་ཀྱི་མིང་གི་གདགས་གཞི་གཅིག་ལྕོགས་སུ་ཆགས་པའི་མཐོ་སྒང་གི་གཞོན་སྐྱེས་ཀྱི་གླུ་བ་ཞིག་གོ། ང་ད་ནང་ཡུལ་ནས་ཡོང་དུས་སུ། དྲན་པ་ལོ་ལངས་ནས་བསང་ཞིག་ཕུལ། ཡང་གོ་ནས་ལྷ་ལ་ཕྱག་གསུམ་འཚལ། འདབ་བཞིན་ང་ལ་ཁ་གླུ་ཚིག་གི་ལ་ཁ་དེའི་ཤུགས་རྐྱེན་ཡང་ཐེབས་གྱུར་ཟེར་གི། ད་དེ་རིང་ནངས་ཀ་འུ་ཆོའི་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་ན་ཡང་གླུ་གི་གླུ་ཚིག་ཡིན་ན་འདྲ་གི། གླུ་གཞས་གི་དབྱངས་རྟ་ཡིན་ན་འདྲ་གི། འདི་ཐམས་ཅད་ཀོ་ཡང་དུས་རབས་དང་བསྟུན་ནས་ད་ལས་ཁིར་གི་འགྱུར་ལྡོག་ཤན་ཚ་བྱུང་གོ་ནོ་འདི་མོ་གི་སྣང་ཚུལ་ཅིག་རེད། དེ་ཡིན་དང་ན་ཁྱོད་རང་གིས་ད་སྐབས་ཐོག་འདི་གླུ་ཚིག་རྩོམ་དགོས་རིགས་ད་བརྗོད་བྱ་ར་རྗོད་བྱེད་ཀྱི་ཆ་ནས་ད་སྲོལ་རྒྱུན་གྱི་གླུ་ཚིག་གི་མཛེས་པ་འདི་གཙོ་བོ་བཟུང་ནས་ཡིན་ན། ཡང་ན་རྒྱ་ནག་དང་ནུབ་གླིང་གི་མཚོན་ནོ་གི་ཁིར་གི་ད་གི་དེང་རབས་ཀྱི་གླུ་ཚིག་འདི་གི་མཛེས་པ་འདི་གཙོ་བོ་བཟུང་ནས། རང་གི་ཙང་ཟིག་གི་གླུ་ཚིག་འདྲ་བཤད་བཞག་ན་ད་གཙོ་ཆེ་སྲོལ་རྒྱུན་གྱི་གླུ་ཚིག་དེ་དག་གཙོ་བོ་བཟུང་ནས། དེ་རེད་དེ་རེད། དེ་བཟུང་ནས་རྩ་བ་ཅི་རེད་ཟེར་ན་སྲོལ་རྒྱུན་གྱི་གླུ་ཚིག་དེ་ད་དམངས་ཁྲོད་ནང་ནས་ཐོན་ཡོང་ཟིག་དེ་མང་ལ་རེད། ད་གཟོད་བཤད་དེ་ཟིག་དེ་ནང་ལྟར་རེད། དེ་རེད་དེ། དེ་ཟེར་དུས་གཙོ་ཆེ་ཡ་སྲོལ་རྒྱུན་གྱི་གླུ་ཚིག་དེ་གཙོ་ཟེར་ལེ། ད་ལྟ་ཁྱེད་ཅག་གི་མིག་གི་དགའ་སྟོན་དུ་འགྲོ་བཞིན་པ་འདི་ནི་ཁ་བའི་ཞབས་རྗེས་ལེ་ཚན་ལས་དམངས་ཁྲོད་སྒྱུ་རྩལ་པ་ཞིག་གི་མི་ཚེའི་གཏམ་གླེང་ཡིན། ད་ང་ཚོས་བཤད་སྟངས་ཀྱི་ཁྱད་ཟིག་ཡོད་ནི་མ་རེད་ར། ད་ཞིག་གི་ཚོང་ང་ཉེ་དྲག་གི་ད་མི་མང་ང་ད་ཧོན་ད་ཧན་ཏག་བྱུང་ནི་རེད། རེད་རེད། བོད་ཁ་ཅན་གི་གླུ་བ་གླང་མོ་གི་གླུ་འདི་ཧི་བྱུང་ནོ་འདི། རེད་རེད། ཡིན་ན་འུ་ཆོ་བོད་ཀྱི་རོལ་མོའི་རྩོམ་མཁན་གྲགས་ཅན་རྒན་ཀུན་དགའ་ཚེ་བརྟན་ལགས་ཡིན། དེ་ན་རྒན་ཀུན་དགའ་ཚེ་བརྟན་ལགས་ད་སང་ང་ཆོ་ཁ་བའི་ཞབས་རྗེས་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ་ནི་ཡིན། འདི་ས་འབྲི་ཡོད་ནི་གི་གཙང་ཡོད་ནི་གི་རེད་ད་ནི་རེད། རོལ་དབྱངས་གི་ཁྱད་ཆོས་རེད། ད་གླུ་དབྱངས་གི་ཁྱད་ཆོས་རེད། རེད་རེད། རེད། ཚང་མ་དེ་ནས་ལ་མང་ཚོགས་རྣམ་པ་ལ་ཞིམ་པོ་ཟིག་བརྩེ་ནི་རེད། རེད་རེད་རེད། རྩྭ་ཐང་གི་སྐལ་བཟང་མེ་ཏོག་ཁྱེད་ཀྱི་འཇོར་སྒེག་གི་ལང་ཚོ་དེ་བདེ་སྐྱིད་ཀྱི་སྤང་ལྗོངས་ལ་བསྐྱོད་ཅིང་། ཁྱེད་ཀྱི་དབྱར་གཞུང་གི་མཛེས་སྡུག་དེ་གནས་མཆོག་གངས་ལྗོངས་རུ་བརྗིད། ཁྱེད་ཀྱི་ལྷད་མེད་ཀྱི་འཛུམ་མདངས་དྲོན་མོ་དེ་གངས་ཅན་བོད་པ་ལ་མངོན་པ་ཨེ་མེད། ད་ལྟ་ཁོས་བོད་ཀྱི་དབྱངས་རྟའི་དྲི་མ་ཡལ་བའི་བརྩམས་ཆོས་10་རེ་གསར་རྩོམ་བྱས་ཡོད་ལ། བརྩམས་ཆོས་འགའ་རེ་ད་ལྟའི་སྤྱི་ཚོགས་ཁྲོད་དར་ཁྱབ་ཆེ་ཞིང་ཆེས་དགའ་བསུ་ཐོབ་པའི་གྲས་སུ་ཚུད་ཡོད་པར་མ་ཟད། ཞིང་ཆེན་ཕྱི་ནང་གི་བྱ་དགའ་ཡང་གང་མང་ཐོབ་ཡོད། དེ་རིང་གི་ཁ་བའི་ཞབས་རྗེས་ལེ་ཚན་ནང་གདན་ཞུས་ཡོད་ནོ་སྐུ་མགྲོན་ཡིན་གྱི་ན། གཞས་གཏོང་མཁན་སྒྱུ་རྩལ་པ་གྲགས་ཅན་རྒན་ཚེ་མགོན་ལགས་རེད། དེ་ན་རྒན་ཚེ་མགོན་ལགས་ད་སང་ང་ཆོ་ཁ་བའི་ཞབས་རྗེས་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ཨ་རོགས་ཁམས་པའི་གདངས་དབྱངས་སྙན་མོ་དེ་གཞས་པ་ཚེ་མགོན་གྱི་ངག་སྒོ་ལས་གྲོལ་ཏེ། སྐྱིད་ཆུའི་བཞུར་རྒྱུན་ལས་ཆད་ཡོང་དུས། སྨན་ཤར་སྟོང་ག་དཀར་སྒོ་ཕྱེ་ནས་སྟག་ཤར་འབུམ་དང་བྲོ་ར་ཁྲ་མོའི་སྟངས་སྟབས་བསྒྱུར་མྱོང་། ཨ་རོགས་ཁམས་པའི་གདངས་དབྱངས་སྙན་མོ་དེ་ཡར་ཀླུང་གཙང་པོའི་གཞུང་རིང་ལ་འདྲེས་ཏེ། གངས་ཅན་ཁ་བའི་ལྗོངས་སུ་ཁུ་བྱུག་ལྟར་གྲགས་དུས། གཞས་པ་ཚེ་མགོན་ཐོག་མར་ཕ་མའི་སེམས་ཀྱི་ང་རྒྱལ་དུ་གྱུར་ཡོད་ལ། སྤུན་ཟླའི་བཞིན་གྱི་འཛུམ་མདངས་སུ་གྱུར། འགྲོ་གྲོགས་ཨ་རོགས་ཁམས་པ་ཡིན་པའི་གཞས་པ་ཚེ་མགོན་འདི་ནས་ལམ་ལ་ཆས་ཏེ། རྒྱལ་ཁམས་འགྲིམ་པའི་ཕུགས་བསམ་དང་སྙིང་སྟོབས་ཀྱིས་བརྟས་པའི་སེམས་པ་དེ་རླུང་གི་གཤོག་པ་ཐོགས་པའི་རྟ་ཕོ་ཇི་བཞིན། འཚོ་བཅུད་གཞན་ཞིག་གི་རྒྱགས་བྲོ་འཐུ་རུ་བཞུད། རིན་ཐང་ལྡན་པའི་མི་ལོ་སེམས་རྩར་བགྲངས་ནས། སུད་སི་དང་ཨི་ཊ་ལི། འཇར་མན། ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་འགྲིམས་ཏེ་གླུ་ལེན་ཆེད་ཚོགས་བསྡུ་མྱོང་བ་མ་ཟད། ཆུང་དུས་ནས་དགའ་ཕྱོགས་སུ་ཆགས་ཡོད་པའི་རི་མོ་བྲིས་ཏེ་འགྲེམས་སྤེལ་བྱས་པས། གོམས་སྲོལ་མི་མཐུན་ལ་སྐད་རིགས་མི་གཅིག་པའི་མི་རིགས་མང་པོའི་དགའ་བསུ་ཚད་མེད་ཐོབ་མྱོང་། གཞས་པ་ཚེ་མགོན་གྱིས་རང་ཉིད་སྒྱུ་རྩལ་ལ་དུང་བའི་སེམས་པ་དེ་གཏན་དུ་མ་བོར་བས། སྣ་ཡོང་ནས་ཉམས་མྱོང་ཕུན་སུམ་ཚོགས་པར་བྱས་པས། ཁོ་རང་སྒྱུ་རྩལ་གྱི་ལམ་བུའི་ངོགས་སུ་གོམ་པའི་འདེགས་འཇོག་ཆེ་རུ་བྱས་ནས། འགྲོ་ཆོག་ཆོག་གི་སྒྱུ་རྩལ་པ་ཞིག་ཏུ་གྱུར་ཡོད། སྙན་མོའི་ངག་གི་དབྱངས་ལྟར་བརྗིད་པའི་བརྩེ་བའི་མཆོད་པ། བདེ་མོ་གར་གྱི་འདེགས་འཇོག་ལ་དྲངས་པའི་དུང་བའི་གཟི་བྱིན། ལང་ཚོ་འོད་དུ་སྒྲོན་པའི་སྒྱུ་རྩལ་གྱི་འཚོལ་སྙེག་མདོ་སྨད་ཡུལ་དུ་གྲགས་པའི་གངས་རི་ཡི་སྒྲོལ་མ། ད་ལྟ་ཁྱེད་ཅག་གི་མིག་གི་དགའ་སྟོན་དུ་འགྲོ་བཞིན་པ་འདི་ནི་ཁ་བའི་ཞབས་རྗེས་ལེ་ཚན་ལས་དམངས་ཁྲོད་གླུ་མ་བཀྲ་ཤིས་སྒྲོལ་མ་ཡི་སྒྱུ་རྩལ་འཚོལ་སྙེག་གཏམ་དུ་བླངས་པ་ཡིན། ཆུ་འདི་བསང་ཆུ་སྔོན་མོ་རེད། དམ་བུ་བདུད་རྩི་བསིལ་མ་རེད། མཁའ་འགྲོ་སྟོང་གི་སྒྲུབ་ཆུ་རེད། ཡེ་བུ་མོ་ང་ཡི་འཐུང་ཆུ་རེད། ད་སང་གི་ང་ཆོ་ཁ་བའི་ཞབས་རྗེས་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ་ནི་ཡིན། ཡ་ཡ། བཀའ་དྲིན་ཆེ། ཡར་གླིང་ཆེན་མཛོ་ཡག་གི་གཡས་ཟུར་ཡེ་ཡང་ནི་གོ་ཡེ་ཡ་ལ་ལོ་ལོ་ཡ་རི་ཡང་ལེ་གོ། ཡེ་ཁྱ་ཤོ་ལེ་ད་མཁར་ཟིག་རིག་ནོ་ཡེ་ཡང་ཀ་གོ་ཡེ་ཡ་ལ་ལོ་ལོ་ཡ་རི་ཡང་ལེ་གོ། ཡེ་རྒྱ་རྩ་ཆེན་མཛོ་མཛོ་འགག་གདན་ས་ཡེ་ཡང་རེ་གོ་ཡེ་ཡ་ལ་ལོ་ལོ་ཡ་རི་ཡང་ལེ་གོ། ཡེ་རྒྱ་ལག་ས་ད་ཅན་གི་ཚོང་ཡེ་ཡང་བཟོ་གོ་ཡེ་ཡ་ལ་ལོ་ལོ་ཡ་རི་ཡང་ལེ། ཡེ་ཡ་ལ་ལོ་ལི་ད་མོ་དི་ཉུང་གོ་དི། ཡིན་འདི་གངས་དཀར་རོ་རི་མཆོད་རྟེན་བཞེངས་འདྲ་རེ་གོ། ཡེ་ཡ་ལ་ལོ་ལི་ད་མོ་དི་ཉུང་གོ་དི། ཡེ་སང་དཀར་མོ་རི་བླ་ཆེན་ཧེམ་འདྲ་རེ་གོ། ཡེ་ཡ་ལ་ལོ་ལི་ད་མོ་དི་ཉུང་གོ་དི། ཡེ་འདི་འགོག་ཡར་རི་ཤ་མ་འདི་ནམ་འདྲ་རེ་གོ། ཡེ་ཡ་ལ་ལོ་ལི་ད་མོ་དི་ཉུང་གོ་དི། ཡེ་སྐྱིད་འདི་གི་རི་འཛོམས་ནོ་གངས་རི་རེ་གོ། ཡེ་ཡ་ལ་ལོ་ལི་ད་མོ་དི་ཉུང་གོ་དི། འདི་སྐྱིད་ལས་ཡོད་རེ་བོ་ཀི་རྒྱབ་རེ་གོ་ཡེ་ལོ་ལོ་དེ་ལྟ་མོ་དེ་ཉོ་གོ་ཟེ། སང་སེ་རོ་རེ་མར་ཀི་ཆི་འདྲ་རེ་གོ་ཡེ་ལོ་ལོ་དེ་ལྟ་མོ་དེ་ཉོ་གོ་ཟེ། ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་ཁ་ཡི་ཞབས་ཀྱི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ཀྱི་ཁ་ཡི་ཞབས་ཀྱི་ལེ་ཚན་ནང་བོད་ཀྱི་སྒྱུ་རྩལ་པ་སྨན་བླ་སྐྱབས་ལགས་གདན་ཞུས་ཡོད། དགེ་རྒན་ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ། རེད་རེད། ད་ཁ་སང་དེ་རིང་དགེ་རྒན་ཞིག་གི་ཁོམ་གི་མེད་ནོ། ཁོམ་ལོང་གི་བར་ནས་ད་ཐེངས་ཁ་ཡི་ཞབས་ཀྱི་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ། ཞི་མོ་ངས་ཁྱོད་ཤེས་ཁ་ཟིག་རེད་ཡ། ཁྱོད་དགེ་རྒན་ཨ་མྱེས་བཟང་གི་ཞི་མོ་ཆི་ཟིག་མེ་ཏོག་ཟིག་ནས་འདྲ། གངས་ལྷ་མེ་ཏོག་ཨ་ཁུ་ལོ་སི་བཟང་ཨ། ལོ་སི་རུ་བཟང་ལོ་སི་རུ་བཟང་། གངས་ལྷ་མེ་ཏོག་གང་འགྱོ་གོ། ལོ་སི་ར་གཉིས་ཀི་འགྱོ་ཆི། ལོ་སི་ར་ད་ལས་གཉིས་ཀི་ཡ། ཨ་ཁུ་ར་ལྕགས་སྡོང་གན་གི་མགོ་རིག་སོང་འདི་ནས་ཞི་ལས་ཁ་པར་ཟིག་བརྒྱབ་བཏང་ད་ཁ་རོག་ཕྱིར་ར་སོང་བས་བཟི་རྒྱུ་ཡ། བཟི་ན་ཆོག་གི་ར་སྐྱུག་ན་མི་ཧྲ་གི། སྐྱུག་ནོ་ཧ་པ་གི་བདག་བཏང་ན་ཧ་པ་ར་བཟི་འགྱོ་ནི་རེད། རེད་མོ། ངི་ཞི་མོས་ང་རོགས་ཟིག་ཞིག་གོ། ཨ་ཁུས་ཁ་པར་ཁུར་ཡོང་ནོ་མིན་ནི། ཁ་བྱེ་ཁོག་པ་ཁོ་མ་འཇོག་ཤེས་ནི་མ་རེད། ཁོ་མ་དག་གོ། ཨང་གྲངས་ཟིག་ནི་ལེན། རེད་མོ། ད་ངས་ཁོ་མ་བཤད་གོ། ཨང་གྲངས། རེད་མོ། ཨང་གྲངས་ད་ཐིག་ཟིག་གཅིག་ཟིག་ལྔ་ཟིག་དེ་འཕྲོ་མ་ད་རྒྱ་སྐད་གི་མ་བཤད་ལ་མོ། ལུག་གཉིས་གི་གཞུག་ག་ཁྱི་གསུམ། དེའི་གཞུག་ག་བུ་གསུམ་འགྱོ། ཨ་ཁུ། ཨོ་ཡ། ཁྱོས་བཤད་གོ་ནོ་དེ་རྒྱ་སྐད་ནི་བོད་སྐད། རྒྱ་སྐད་ཡིན་ཅང་གི་ཡིན། ཅི་སྟེ་གོ། གཞི་བསམ་སི་བུ་ལུག་ལུག་ཟིག་གི་རོགས་ལུག་ཟིག་གཞི་བསམ་སི་བུ་ལུག་ཁྱི་ཁྱི་ཨ་ན་མ་ན་ཟིག་གི་གསུམ། དེའི་གཞུག་ག་བུ་གསུམ་བརྒྱབ་བཏང་ན་དེར་དུ་མོ་ཙམ་མོ་ཟིག་དྲུག་གཉིས་ར་བདུན་གསུམ་ལྔ་གསུམ་དུ་མོ་ཙམ་མོ་ཟིག་ཙམ་ནི་རེད་མོ། ཨ་ཁུས་རོགས་ཞིག་གོ་དེ་ན་ད་མིན་ཟེར་ཉན་ནི་མ་རེད། ཝ། བརྡ་རྟགས་མེད་གི་ཙི་གེ་ཟིག་གི་རྒྱོབ། དོ་དོ་ཁོ་ར་བཟི་སོང་གཅིག་གོ་ནི་མིན་ན། དེ་ནི་བ་རེད། ཝ། ཡང་ངོ་མ་རིག་རྒྱུ་ཟིག་རིག་བཏང་ཐལ་ཞི་མོ། ཨ་ཕ་ཡང་ཁོ་དེ་རིང་ད་མིན་ནི་ཟིག་བཤད་ཉན་ནི་མ་རེད་གོ། ལོ་སར་བཟང་ཨ། ལོ་སར་བཟང་ཡ་ལོ་སར་བཟང་། རེ་ཡོང་རིག་ལོ་རིག་རྒྱུ་མེད་ནོ་ཆི་རེད། ངོ་མ་ཡིན་ཡ་ངོ་མ་ཡིན། ཆང་འཐུང་ཆ་ཞིག་ང་ཧར་མ་ལ་བསྡད་དང་། འདི་ཡོང་ངས་ཁ་པར་ཟིག་རྒྱབ་བཏང་ད་ཁྱེད་ཁ་ཡོང་རྒྱུ་ཟེར་གི་མེད་ན་ཁྱོད་སྐྱེ། འདི་དགེ་རྒན་ཨ་མྱེས་བཟང་གི་གངས་ལྷ་མེ་ཏོག་རེད་མོ། ཁྱེད་ག་ར་ཡོང་རྒྱུ་ཟེར་འོ། ངའི་ཁ་ཡོང་ན་ཨ་ཕ་ར་ཧ་པ་གཉིས་ཀ་བཟི་དོ། བཞི་ངས་བཞག་ནི། ལོ་འགོ་ཚེ་འགོ་ད་བཟི་དགོས་ཡ། ཨོ་ལེ་ཆང་ཡིན་ན་འདི། མྱིང་དག་གི་ཉིན་རྒྱང་འཐུང་ན་ལོག་རྒྱུ་མེད་ནི། མང་ཚོགས་ཀྱི་ལོ་སར་འཐུང་ན་ལངས་རྒྱུ་མེད་ནི་དེ་མོ་ཟིག་རེད་ལ། ཨ་ཕ་ཡང་ཁོ་ལོ་ལོ་ཞོ་ཟིག་དེ་རིང་ལོ་སར་གི་ཉི་མ་ཚོ་དེ་མོ་དེ་མོ་བྱིན་ནི་ཡིན། ལོ་སར་གི་ཉི་མ་ཅང་མི་བཤད་ཟེར་ན་མིན་ནི། བཤད་ན་མ་བཤད་ན་དེ་མོ་ཟིག་རེད་མོ། གནམ་ལོ་གསར་ཚེས་རེད། དེ་རིང་ད་རིག་གནས་གསར་བརྗེ་རུ་དམག་ལངས་ནི་ཡིན། ཝེ། ཝེ། ཁྱོད་ད་གཟའ་རུ་འཁོར་འཁོར་ཡེ་གོ་སོ་དེ་ནས་ད་སྣ་ཆེ་ང་ཁྱི་རུ་འདྲི་འདྲི་ཟིག་ཡེ་ཡིན་ན། ཨ་ཕ་ཡང་ཁོ་ཨ་ཕ་ཡང་ཁོ། རིག་གནས་གསར་བརྗེ་མི་བྱེད་ཟེར་བཤད་ཐང་ནོ། ཤེས་ཁོ་མེད་གི་ཞི་མོ། ཤེས་ཁོ་དག་གོ་བརྡ་རྟགས་ཟིག་ནི་ལེན། རེད་མོ། བརྡ་རྟགས་ཡིན་ན་ད་འདི་ཟིག་ན་མིན་ནི་མེད་ནོ་ད་དཀའ་གི། ས་འབུར་འདིའི་ཐོག་ནས་ད་སེམས་ཅན་དེའི་བརྡ་རྟགས་རྩ་གི་བུ་རྟགས་བཞག་ཡི། བསད་སོང་ན་ཆོག་རེད། འདི་ང་གཉིས་ཀ་བསད་རྒྱུ་རེད་མེད་གི་ཟིག་ནི། ཨ་ཕ་ཡ་ཁོ། ཆི་ཟིག་རེད། ཁྱེད་དེ་རིང་ཆང་འཐུང་མེད་ལ། ཡ། ཁྱོད་འདི་ནས་བཞུགས། ངས་ཁྱོད་བཤད། ཨ་གཉིས་ཀ་ཞ་ཡི་གཉིས་ཀ་ར་ཁྱིམ་གཅིག་གི་ལོག་ཐལ་ནོ་དེར། བྱུང་ཡིན་ན་ང་ཁྱོད་ལོ་སར་ལས་ཡོང་གི་ལས་ཡོང་། ཡོང་དགོ་ནི་རེད་དྲ་ཡོང་རྒྱུར་སྐྲག་གི། ཁྱོད་མ་བཟི་ན་འདི་ཡི་བཤད་གི་ར། བཟི་སོང་ན་ཉན་རྒྱུ་ཨེ་རེད། ཁྱོད་འབྲི་རྒྱ་མ་གཡང་ཁུ་རེད། ཁྱོད་འདི་ནས་སྡོད། ངས་ཁྱོད་བཤད། ཞ་ཡི་གཉིས་ཀས་ཁིར་གཉིས་ཀ་དོན་དག་བཅོས་བཏང་ནི་ར། གཉིས་ཀ་དོན་དག་མེད་སོང་ནི་ར། ད་ཁྱོད་ཀ་རྨ་ཁ་གཉེན་གི་སོས་དགོ་ནོ་ལས་ཤེས་ར། ས་འབུར་འདིའི་ཐོག་ནས་འདི་ས་གི་གསུམ་བཀྱག་བཏང་ནོ་ད་ལུ་གུ་ཟིག་གི་རྩི་གི་མ་རེད་བ་རོ། ཁྱོད་ཁག་མེད་ཟེར་ར། ང་ར་ཁག་ཡོད་ནི་མ་རེད། སྐབས་དེ་ད་དཔང་རྟགས་དམར་བོ་གོན་ནོ་ང་གཅིག་པོ་ཡིན་ནི་མ་རེད། ཙི་གུ་དཀར་བོ་བཀྱག་ནོ་ར་ཁྱོད་གཅིག་པོ་ཡིན་ནི་མ་རེད། ཨོ་ལེ། དེའི་རྐྱེན་གི་ད། དེ་བརྗེད་ཀྱི་མེད་ནོ་ང་ཡིན་ནི་རེད། དེ་བརྗེད་སྡུག་མེད་ནོ་ཁྱོད་ཡིན་ནི་རེད། ད་ཐེངས་ད་ཁྱེད་གཉིས་ཀ་མི་འགྲིག་ན་ངས་ཁ་ཡ་མི་ཡེ། ང་གཉིས་ཀ་དང་མ་ཟིག་འདི་ཟིག་ནས་མ་འགྲིག་ནི་མིན་ནི། ད་ཁེ་རེ་མི་འགྲིག་རྒྱུ་རེ་ཡོད་ནི་མ་རེད། བྱུང་གི་འགྲིག་འགྱོ་རྒྱུ་རེ་ཡོད་ནི་མ་རེད། ད་དེ་མོ་དེ་ཟིག་ད་འགྱོ་དགོས་རེད། དེ་གི་ཁྱེར་གི་འདིའི་ནང་ད་གི་དེ་ཁྱོད་ཅིག་ནོན། ཨང་གྲངས་ལེན་བཏང་ན་བརྡ་གཏོང་ནས་དེ་ཆེ་ན། ཝེ། ཤ་ཤང་ཀྲང་ཡོད། དེ་ནི་གང་གི་གང་འགྱོ་ནོ། ཨོ་ཨ་ཅེ་རྒྱ་རྒྱ་ནི། ཤ་ཤང་ཀྲང་གི་ཟེར་བཏང་སོང་ན་རིག་ལས་ཁ་པར་ཟིག་ཡོང་ཐལ་ཟེར་ཐོང་། ཆི་ཟེར། ཧ་ཆ་ལི་བུ་ཐལ། ཤིན་ཧོ་མེད་སོང་ཟིག་བརྡ་རྟགས་ཐོན་ཐལ། ཝེ། འདི། ཨ་ར་ཞི་ལི། ཆུང་མ་བླངས་བཏང་ན་ད་ཕ་མ་མི་དགོས་ག་ཟི་ཡི་དང་ནི། ཧྲ་གི། ཁྱོད་ད་ལྟེ་བ་བཟང་ང་དགོས་ནོ་མག་པ་རེད་ཨ་ར། ལོ་སར་གི་ཉི་མ་རེད་གོ། ཁ་པར་ཁྱོས་ང་བསྐུར་ནོ་འཕྲོད་སོང་ངས་ད། ངས་ཁྱོད་ཁ་བརྡ་ཡེ་ཅི་ལས་གོ་ནི་ལས། ཧོ་མ་ད་ཡིད་ལ་འཛིན་ཐུབ་གི་ར། བརྡ་རྟགས་ད་སྙིང་འཕར་ས་ཟིག་ན་མིན་ནི་མེད་གི་ཡ། གཅིག་གི་ཧོ་མ་ཟེར་གི། གཅིག་གི་ཤིན་ཧོ་ཟེར་གི། ད་ཁྱེད་གཉིས་ཀ་བཀོད་པ་མེད་གི། བརྡ་རྟགས་མེད་ལ་ད། ང་དེ་རིང་གནའ་རིག་གནས་གསར་བརྗེ་གི་ནང་ང་རི་ཡོང་རིག་ལོ་གི་གཙང་སོ་ས་འབུར་དེའི་ཐོག་ན་ལངས་ཡི་བསྡད་ཡོད་ཡ། ད་ཁྱེད་ཀྱིས་ཙོག་གི་བསྡད་ལས་བཤད་ན་ར་ཆོག་ནི་རེད། ངུ་བཟོ་ཙོག་གི་བསྡད་ཡོད། ཨོ་ཨོ། ཁྱེད་གཉིས་ཀའི་ཁ་པར་དགའ་ཟིག་གཉིས་ཡོད་ཟིག་ང་ཁེ་རེ་དགའ་འཇོག་རྒྱུ་ཅང་མེད། བྱུང་ཁ་པར་ཡིན་ན་འདི། ཡོད་པོ་ཟོ་ཡར་ར་འགྱོ་སྤྱི་ཙིག་ཡིན་ན་ཐང་ར། མེད་པོ་ཟོ་ཐང་ང་རྒྱག་སྤྱི་ཙིག་ཡིན་ན་ར་ཐང་གི། གོ་གི། འདི་ན་ར། ཁ་སི་གི་ཡོད་མེད་གཉིས་ཀའི་ཁ་པར་བཟུང་ཡོད་གི་ར། དེ་ཁོག་ག་འཇུག་རྒྱུ་རྙེད་གོ་ནི་ཁར་ཁར་ཡིན་ཁ་ཟིག་ངོ་མ་བཤད་ནི། རང་གིས་སྐུ་ག་ཅིག་བཏགས་ཡི་སྡེ་གི་ལྐོག་བཞག་ནོ་དུ་རུམ། ད་ལྟ་ངོ་མ་དུ་མོ་ཟིག་ང་འདི་ཁོག་ར་གཡག་སྐམ་ཟིག་ད་བུད་སོང་ཁོ་ཐག་ཡིན། དེང་སང་གི་མགོ་སྟོང་ཆོ་བསམ་རྒྱུ་བསགས་རྒྱུ་མེད་ནོ་མིན་ནི། མགོ་འདྲེན་ཟིག་གི་མྱིང་བཏགས་ཡོད་ནི་མིན་འདི། འདིའི་ལོ་འགའ་རེ་འགོར་ན་ལུག་ཁྱུ་ཟིག་དེད་མི་འཇུག་ནི། ང་ཚོ་འདི་ནང་ང་གཞུང་རྒྱུ་ལག་ཟིག་ར་སོང་ཡོད་ན། ང་ད་མ་བཤད། ད་ཅིག་བཤད་གོ་ནོ་དེ་ཡིན། དེ་ད་དང་མ་གི་དམར་སྲུང་དམག་མི་ཟིག་ང་ད་དེ་རིགས་གི་མི་ངན་རིགས་བཞི་ཟིག་ཡིན་ཡ། ད་ཤེས། ལས་ང་ནི་ལོ་སར་གི་ཉི་མ་ཡང་གནའ་ཟིག་ག་ཐུག་སོ་ནས་ཐུག་བཏང་ཡ། ཁྱེད་གཉིས་ཀ་ཁྱིམ་གཅིག་ནས་མ་འདུག་ཟེར་ན་ཨ་བ་གི། ང་གཉིས་ཀ་ར་དུ་མ་རྩོབ་ཟེར་ན་དུ་མོ་རེད། རྡུང་ལེན་འདྲ་གླུ་བླངས་ཁྱོད་ད་གླུ་བ་ཡི་ངའི་ཐུལ་དུ་ནི་འདི་གླུ་གར་ཚོགས་པ་གི་ནང་ཞུགས་ཟིག་ད་མཇུག་མཐར་ངས་འདི་ནས་རི་ཁ་བ་ཅན་གྱི་བོད་རིགས་སྤུན་ཟླ་རྣམ་པ་སྙན་ལམ་དུ་རྡུང་ལེན་ཟིག་གི་ལྟ་བ་ཟིག་ལ། རེད། གཏམ་ཟིག་དེ་རིང་ཁྱད་ཆོས་ཟིག་མ་ཤོད་ཐར་རྡུང་ལེན་གི་ཤེད་ལ་ཅིག་ཨ་འདང་གི་ད། རེད་རེད་རེད། ཁོ་རང་ ཆེས་སྤྱིར་བཏང་གི་བོད་ཁྱིམ་ཕལ་བ་ཞིག་ནས་སྐྱེས་ཏེ། མི་ཚེ་གང་བོ་བོད་སྐད་མདོ་འཛིན་སྙན་སྒྲོན་གྱི་བྱ་བར་ཞུགས་ནས། ཕ་སྐད་གཙང་མ་ལྷན་སྐྱེས་ཀྱི་སྐད་ངག་སྙན་མོའི་རྟར་བསྐྱོན་ཏེ། བོད་མདོ་དབུས་ཁམས་གསུམ་གྱི་རི་ལུང་ཐང་གསུམ་ཀུན་ལ་ཁྲིད་ཀྱིས་བསྐྱོད་ཡོད་པས། དྲ་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་བའི་བཤད་ཚུལ་བཞིན། ཁོ་ལ་ཡིད་སྨོན་དང་དད་མོས་མི་བྱེད་མཁན་སུ་ཡང་མེད་ལ། ཁོའི་མཐའ་འཁོར་སོ་སོ་ཡང་སྐལ་ལྡན་སློབ་བུའི་ཚོགས་ཀྱིས་གང་འདུག་པ་ལས། ཁོ་རང་བོད་སྐད་བརྙན་འཕྲིན་མདོ་འཛིན་སྙན་སྒྲོན་བྱ་བའི་ཁུངས་བརྟེན་ས་ལྟ་བུར་གྱུར་ཡོད་པ་མི་ཤེས་སམ། དེ་རིང་ནི་ལུགས་གསར་གྱི་ཟླ་11པའི་ཚེས་29དང་ལུགས་རྙིང་གི་ཟླ་10པའི་ཚེས་24གཟའ་པ། འཕྲིན་གཏོང་མཁན་ཚེ་རིང་ཐར་གྱིས་སྤེལ་བའི་གསར་འགྱུར། གོམ་གང་མདུན་སྤོས་ཀྱིས་ད་ལྟ་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ། ཡ་གླིང་དང་ཞི་བདེ་རྒྱ་མཚོ་ཆེན་པོའི་དཔལ་འབྱོར་གནམ་གྲུ་ཆུང་བ་ཞིག་ཟླ་6པའི་ཚེས་10ཉིན་མཁའ་དམག་གི་དམག་དོན་རྟེན་གཞི་ཞིག་ཏུ་འཕུར་སྐྱོད་འཁྲབ་སྟོན། གྲོགས་པོ་རྣམ་པ། གནའ་ནས་བཟུང་རྟ་རྒྱུག་ནི་བོད་ཀྱི་ཆེས་བླ་ན་མེད་པའི་བྱ་འགུལ་ཞིག་ཡིན་ལ། ལོ་གསར་རྒྱུག་གི་ཆེས་གཟབ། ལྟ་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། དེ་དགོང་ང་ཚོ་ཁ་བའི་ཞབས་རྗེས་ལེ་ཚན་ནང་དུ་ཡང་བསྐྱར་ཐུག་ནོ་བཀའ་དྲིན་ཤིན་ཏུ་ཆེ། རྒྱང་སྒྲོག་གི་ཚན་རྩལ་གྱི་ནུས་པས་མི་རིགས་སོ་སོའི་རིག་གནས་འཚོ་བའི་རྨང་གཞི་ལ་ཐོག་མར་སྒྲ་སྡུད་འཕྲིན་ཆས་ཀྱི་ཆ་རྐྱེན་བཟང་བོ་བསྐྲུན་ཟིག། དེ་ང་ཚོ་བོད་ཀྱི་རོང་འབྲོག་ས་ཁུལ་འུ་ཆོ་བོད་ཁམས་ཡོངས་ལ་གསར་འགྱུར་ལེ་ཚན་དང་ཆེད་སྒྲིག་ལེ་ཚན། རིག་རྩལ་ལེ་ཚན་བཅས་ཀྱི་རྣམ་པ་གསར་བ་ཞིག་གི་དགེ་མཚན་རྣམ་པ་ཡིས། འུ་ཆོ་བོད་མི་མང་གིས་ལས་རིགས་འདིའི་ཕྱོགས་ཡིན་ན་དུས་ནམ་ཡིན་ན་ར་དགའ་བསུ་ར་བསྔགས་བརྗོད་ཀྱི་མེ་ཏོག་གཏོར་གོ་ནི་དེ་མོ་གི་རླབས་ཆེན་གྱི་བྱ་གཞག་ཟིག་རེད། ངས་དེ་དགོང་འུ་ཆོ་ཁ་བའི་ཞབས་རྗེས་ལེ་ཚན་ནང་དུ་གདན་འདྲེན་ཞུས་ཡོད་པའི་སྐུ་མགྲོན་ཡིན་ན། དེ་སྔ་འུ་ཆོ་མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་རྒྱང་སྒྲོག་པ་ཆེན་མོ། འུ་ཆོ་བོད་ཀྱི་ཁ་ཤགས་སྒྱུ་རྩལ་པ་དགེ་རྒན་ཕར་བ་གདན་འདྲེན་ཞུས་ཡོད། དགེ་རྒན་ཕར་བ་ཁྱོད་བདེ་མོ་ན། བདེ་མོ། ཁྱོད་བདེ་མོ། ང་བདེ་མོ་ཡིན། ང་བདེ་མོ། 1964ལོ། ལོ་20ཐམ་པ་ཐ་ཚོ། མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་རྒྱང་བསྒྲགས་པ་གི་ལས་འགན་འཁུར་ནི་རེད། དེ་ན་ང་2005གི་ལོ་ལས་འཁྱུར་ངལ་གསོ་ཡིན་ཟིག། དེས་ན་ལོ་ངོ་42རྒྱང་བསྒྲགས་པ་གི་བྱ་བ་འདི་ལས་ཟིག། སྐབས་དེ་འུ་ཆོ་ད་མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་བོད་སྐད་ཀྱི་རྒྱང་སྒྲོག་ད་དེའི་རྩོམ་སྒྲིག་གི་ཕྱོགས་འདི་ནས་ཡིན་ན་ད་ཐོག་དང་པོ་ཡིན་ན་ད་ཕལ་ཆེར་ཡོད་ཀྱི་མ་རེད། ད་མེད་པ་ནས་ཡོད་པ་དང་ཡོད་པ་ནས་དར་རྒྱས་སུ་གཏོང་བའི་སྐབས་ཡིན་གྱི་རེད་པ། ཕལ་ཆེར་ཁྱེད་ཚོའི་སྐབས་དེ། རེད། ང་ཡིན་ན་1964ལོ་མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ནང་ཡོང་ཟིག། སྐབས་དེ་བོད་སྐད་རྒྱང་བསྒྲགས་ཀྱི་བྱ་བ་ལས་ཁུངས་ནས་བློ་མཐུན་20ཙམ་མ་གཏོགས་མེད་གི། བཤད་ནོ་རྒྱང་བསྒྲགས་པ་ར་བློ་མཐུན་གསུམ་ནས་མེད། གཉིས་ཡིན་ན་གཅིག་ངའི་དགེ་རྒན་ཀླུ་མོ་བློ་མཐུན། ད་ལྟ་འུ་ཟོ་བོད་སྐད་ཀྱི་རྒྱང་བསྒྲགས་པ་མྱིང་ཆེན་རེད། རེད་རེད་རེད། གཉིས་ཡིན་ན་ཚེ་ལས་འདས་སོང་ནོ་ཡང་ངའི་དགེ་རྒན་དགེ་ལེགས་བློ་མཐུན་རེད། ཨོ་རེད་ཡ། རེད་རེད། ང་ཁོ་གཉིས་དགེ་ཕྲུག་རེད། དེ་རིང་ང་ལོ་20བུད་རུང་ད་དེ་མོ་ཟིག་རེད། རེད། ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་ཞ་ཡི་བྲེལ་ཟིང་གི་ཁོང་ལོང་བར་ནས་དུས་ལྟར་དུ་ཁ་བའི་ཞབས་རྗེས་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ཁ་བའི་ཞབས་རྗེས་ལེ་ཚན་ནང་ནི་བོད་ཀྱི་གསར་འགོད་པ་ལྷ་རྒྱལ་བཀྲ་ཤིས་ལགས་གདན་ཞུས་བསྡད་དང་། ད་ཁོ་རང་གི་གསར་འགོད་ཀྱི་ལམ་བུ་དང་ལྷག་པར་དུ་ཡིན་ན་ཡར་སྔོན་པར་དུ་བསྐྲུན་ཟིན་པའི་ཁོ་རང་གི་བཅར་འདྲི་ཕྱོགས་བསྒྲིགས་ཀྱི་དཔེ་ཚོགས་དེ་དག་བརྗོད་གཞི་བསྡད་དང་ཁ་བརྡ་བྱེད་ཀྱིན། དགེ་རྒན་ཁྱོད་བདེ་མོ་ཡིན་ན། བདེ་མོ་བདེ་མོ། རེད་རེད། དེ་རིང་ད་ཁྱོས་ང་འདྲི་རྒྱུ་ན་ངས་ཁྱོད་འདྲི་རྒྱུ། རེད། ཨ་ཡིག་གི་ཁ་བརྡ་ཡིན། རེད་རེད་རེད། ད་དེ་རིང་ང་ཁ་བའི་ཞབས་རྗེས་ལེ་ཚན་ནང་གི་ཐོག་དང་པོ་ཐུག་ནི་རེད་ན། བདེན་གི། ན་ཐོག་མར་ད་ཁྱེད་རྒྱ་ཆེའི་ལྟ་མཁན་རྣམ་པ་འཚམས་འདྲི་དང་བཅས་ཏེ་མཚམས་སྦྱོར་ཐུང་ཐུང་ཞིག་ན་ཆོག་གི། རེད་རེད་རེད། ལྟ་མཁན་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་ཡིན་ན་མཚོ་སྔོན་བོད་སྐད་རླུང་འཕྲིན་གི་གསུམ་མདའ་ལྔ་ཐད་གཏོང་ཁང་གི་མདོ་འཛིན་པ། མཚོ་སྔོན་བོད་སྐད་རླུང་འཕྲིན་གི་ཡིན་ན་གསར་འགོད་པ་ལྷ་རྒྱལ་བཀྲ་ཤིས་རེད། ངི་ཕ་ཡུལ་ཡིན་ན་ཁྲི་ཀ་རྫོང་སྒོར་མོའི་གཡུལ་རྩ་སྡེ་བ་གི་ཡིན། ད།